འདིའི་སྔོན་གྱི་སྒང་ལ་སླེབས་སོང་ཨ། ད་གཉིས་པ། ཡིད་ཀྱི་མངོན་སུམ་ལ་སོང་། མངོན་སུམ་གྱི་དབྱེ་བ་བཞི་གི་ནང་ནས་ཡིད་མངོན། དེ་ནས་ཡིད་མངོན་བཤད་ཡོང་དུས་གཙོ་བོ་དེ། ཡིད་མངོན་ཡོད་པར་སྒྲུབ་ཡ། ཕྱི་རོལ་པ་རྣམས་ཀྱི་ལོག་རྟོག་དེ་ཡང་ནི་ཡིད་མངོན་མེད་པར་ལོག་པར་རྟོག་པ་དེ་མང་ཡིན་ཙང་ཡིད་མངོན་ཡོད་པར་སྒྲུབ་པ་དེ་གཙོ་བོ་མཛད། ད་དེའི་ནང་ནས་དེ་ནས་ཡིད་མངོན་སྐྱེ་ཚུལ་རེད་པ། ད་དེ་ཚོ་འདུག་བྱས་ནས་ཕྱོགས་ཡོངས་ནས་འདུག་བྱས་ཡོང་དུས་འགོ་དང་པོ་བཙུགས་ཡོང་དུས་ནི་རྩོད་པ་དང་ལན་གཉིས། དེ་ལ་རྩོད་པ་སྤོང་བ་གསུངས་བྱས། ནི་ཡིད་མངོན་ཡོད་པར་སྒྲུབ་ཡག་གི་ཕྱོགས་ལ་གཞི་བཞག་གི་ཡོད་རེད། ད་འདུག་བྱེད་དུས་རྩ་བ་བྱས་ན་སྔར་མྱོང་བ་ན་འཛིན་པ་ན་ཡིད་ནི་ཚད་མ་ཉིད་མ་ཡིན། མ་མཐོང་འཛིན་ན་ལོང་བ་ལ། སོགས་པ་ཡིས་ཀྱང་དོན་མཐོང་འགྱུར་གསུངས་དུས་རྩོད་པ་དེ། ད་འདི་ལ་ཐར་ལམ་གསལ་བྱེད་ཀྱི་གཉིས་པ་ཡིད་ཀྱི་མངོན་སུམ་ལ་རྩོད་པ་དང་ལན་དང་དེ་ལ་རྩོད་པ་སྤོང་བའོ། དང་པོ་ནི། སློབ་དཔོན་ཕྱོགས་ཀྱི་གླང་པོས། དབང་མངོན་ལས་དོན་གཞན་པའི་ཡིད་ཀྱི་མངོན་སུམ་ཁས་བླངས་པ་ལ་གསུངས། ད་སློབ་དཔོན་ཕྱོགས་གླང་ཡང་རེད་ལ། དེ་ནས་དཔལ་ལྡན་དབུ་མ་ཐལ་འགྱུར་བ་གི་མན་ཆད་ལ། དེ་ནས་ནང་པའི་གྲུབ་མཐའ་སྨྲ་བ་ཐམས་ཅད་ཀྱིས་ཡིད་ཀྱི་མངོན་སུམ་ཕལ་ཆེར་ཁས་མི་ལེན་མཁན་མེད་པ་རེད། འདུག་སེ་བྱེད་དུས་དེ་ལ་ཡང་མུ་སྟེགས་རྣ་བར་མ་འཕོས་པ་ན་རེ་གསུང་ཡ་དང་། སྐབས་འགའ་ཞིག་ལ་ཡང་གནས་མ་བུ་བ་བཞག་ཡ་ཡང་འདུག་ད་གནས་མ་བུ་བ་བཞག་གི་ཡོད་མེད་ཧ་མ་གོ། ད་མུ་སྟེགས་རྣ་བར་མ་འཕོས་པ་ན་རེ། ཁྱོད་འདོད་པའི་ཡིད་ཀྱི་མངོན་སུམ་དེ། དབང་པོའི་མངོན་སུམ་གྱིས་བཟུང་ཟིན་ནམ་མ་བཟུང་བར་འཛིན་ཟེར་ལབ་དུས། ད་འདི་དབང་པོའི་མངོན་སུམ་གྱིས་བཟུང་ཟིན་པའི་ནི་གཟུགས་ལྟ་བུ་ཅིག་འཛིན་གྱི་རེད་པས། དེས་བཟུང་མ་ཟིན་པའི་དེ་འདྲའི་ཆོས་ཅིག་འཛིན་མཁན་གྱི་ཡིད་མངོན་ཅིག་བཞག་དགོས་ཀྱི་རེད་ཟེར་ལབ་ཡོང་དུས། ད་འདི་ལ་གཙོ་བོ་དེ། དབང་མངོན་གྱི་གཟུང་དོན་དུ་བྱས་པའི་ཆོས་དེ་ཚོ་གཟུང་དོན་དུ་བྱས་ནས་འཛིན་གྱི་རེད་པས། ཡང་ན་དབང་མངོན་གྱི་རྩ་བ་ཉིད་ནས་གཟུང་དོན་དུ་བྱེད་མ་མྱོང་བ་ཞིག་གཟུང་དོན་དུ་བྱས་ནས་འཛིན་གྱི་རེད། གཙོ་ཆེ་བ་དེ་གཟུང་དོན་ལ་རྒྱག་དགོས་ཀྱི་རེད། ད་འདིའི་སྐབས་སུ་བྱས་ཙང་ཡུལ་རྣམས་རྐྱེན་ནི་ཐ་དད་པའི། བློ་ཡིས་རྟོགས་པ་ཐ་དད་ཕྱིར་གསུངས་པ་ནང་བཞིན། གཟུང་རྣམ་བློ་མ་འདྲ་བ་ཅིག་བཞག་ཡོང་དུས་གཟུང་རྣམ་གྱི་ཐོག་ནས་ངོས་འཛིན་མ་འདྲ་བ་བྱེད་དགོས་ཀྱི་ཡོད་པ་སོང་ཙང་། དབང་པོའི་མངོན་སུམ་གྱིས་བཟུང་ཟིན་གྱི་གཟུང་དོན་གཟུང་དོན་བྱས་ཟིན་པ་ཞིག་འཛིན་གྱི་རེད་པས། གཟུང་དོན་བྱས་མ་ཟིན་པ་ཞིག་འཛིན་གྱི་རེད། ད་སྔར་མྱོང་བ་ན་འཛིན་པ་ན། ཡིད་ནི་ཚད་མ་ཉིད་མ་ཡིན་གསུངས། དེ་བྱས་ཡོང་དུས་བརྟག་པ་དང་པོ་ནི། གཟུང་ཟིན་གྱིས་བཟུང་གི་ཡོད་ན། སྔར་མྱོང་བའི་དོན་འཛིན་པ་ཡིན་ན། བཅད་ཤེས་ཡིན་པས་ཡིད་ཀྱི་མངོན་སུམ་ནི་ཚད་མ་ཉིད་མ་ཡིན་པར་འགྱུར་ལ། ད་ཡིད་མངོན་ལ་ཚད་མ་མེད་པ་ཐལ་གྱི་རེད་ཟེར་ཡ་དེ་རེད། རེད་པ། ཡིད་ཀྱི་མངོན་སུམ་ཚད་མ་ཡིན་མ་ཡིན་རང་ལྡོག་ནས་བཤད་ཀྱི་ཡོད་མ་རེད། ཡིད་མངོན་ལ་ཚད་མ་མ་ཡིན་པས་ཁྱབ་པ་ཐལ་གྱི་རེད། ད་དེ་བཅད་ཤེས་ཆགས་འགྲོ་གི་རེད། སྔར་མཐོང་བའི་དོན་རང་མཚན། སྔར་མ་མཐོང་བའི་དོན་རང་མཚན་འཛིན་ན། ད་དེ་བརྟག་པ་གཉིས་པ། ལོང་བ་ལ་སོགས་པ་ཡིས་ཀྱང་དོན་རང་མཚན་མཐོང་བར་འགྱུར་རོ་ཞེ་ན། ད་དེ་ཡང་དབང་མངོན་ལ་མ་ལྟོས་པར། དབང་མངོན་གྱིས་བཟུང་བའི་གཟུགས་སོགས་ལ་སོགས་པ་ལས་གཞན་དུ། ཡིད་ཀྱི་མངོན་སུམ་གྱིས་ཡུལ་མངོན་སུམ་དུ་ནི་རྟོགས་དགོས་པ་གང་ཞིག་ལ་དབང་མངོན་ལ་མ་ལྟོས་པར་ཡིད་མངོན་སུམ་དུ་དེ་འདྲ་ཅིག་རྟོགས་ཐུབ་ཀྱི་ཡོད་ན། དེ་ནི་ལོང་བའི་རྒྱུད་ལ་ཡང་ཡིད་མངོན་ཡོད་པ་སོང་ཙང་། དོན་རང་མཚན། ལོང་བ་ལ་སོགས་པ་འདི་ཚོས་ཀྱིས་ཡང་གཟུགས་སོགས་མངོན་སུམ་དུ་མཐོང་བར་ཐལ་བའི་སྐྱོན་འཇུག་གི་རེད། འདུག་སེ་བྱས་ནས་རྩོད་པ་བྱས། ད་དེ་ལ་ཡང་ལན་བརྒྱབ་ཡོང་དུས་ལན་དེ་ལ་གཉིས་པ་དེ་ལ་སྤྱིའི་དོན་དང་ཚིག་དོན་སོ་སོར་བཤད་པའོ། དང་པོ་སྤྱིའི་དོན་དེ་ལ་དང་པོ་ནི་གསུངས། ད་འདི་ཡིད་མངོན་གྱི་སྤྱི་དོན། རྐྱེན། འདི་ཚོའི་གི་སྐོར་དེ་རེད། ད་འདི་ཚོའི་གི་སྐབས་ལ་ང་ཚོ་ད་རུང་ག་འདྲ་འདུག་དེ་ཡང་འོག་ལ་མ་བྱས་ན་ག་ལེ་ག་ལེ་ཁོ་དོན་གསལ་པོ་བྱེད་དགོས་ཡ་རིགས་ཁ་ཤས་འདུག་སྤྱིའི་དོན་དེ་ལ་དང་པོ་ནི་ཁ་ཅིག་མཛོད་ལས། དྲུག་པོ་འདས་མ་ཐག་པ་ཡི། རྣམ་ཤེས་གང་ཡིན་དེ་ཡིད་དོ། ཞེས་པའི་དོན་ཡིད་དབང་ཡིན་ན་འདས་པ་ཡིན་པས་ཁྱབ་པ་བསྟན་པ་བསམས་ནས། འདས་པ་ལས་འདས་པ་མི་སྐྱེ་བའི་ཕྱིར། ཡིད་དབང་ལས་ཡིད་དབང་མི་སྐྱེ་བས། ཡིད་ཀྱི་མངོན་སུམ་ལ་རིགས་འདྲའི་རྒྱུན་མེད་ཅིང་། དབང་མངོན་སྐད་ཅིག་10་སྐྱེ་བའི་ཚེ། ཡིད་མངོན་ཀྱང་དེ་དང་གྲངས་མཉམ་དུ་སྐད་ཅིག་10་སྐྱེ་ལ། སྔོན་དུ་དབང་མངོན་སྐད་ཅིག་གཅིག་སྐྱེ་བ་དེས། ཡིད་མངོན་སྐད་ཅིག་དང་པོའི་དེ་མ་ཐག་རྐྱེན་བྱེད་ལ། དབང་མངོན་སྐད་ཅིག་10་པ་དང་ཡིད་མངོན་སྐད་ཅིག་དགུ་པ་དུས་མཉམ་ཞིང་། དེའི་རྗེས་སུ་ཡིད་མངོན་སྐད་ཅིག་གཅིག་སྐྱེ་ལ། དེ་དག་ཀྱང་དངོས་སྟོབས་ཀྱི་རིགས་པས་གྲུབ་པར་བཤད་པ་དག་ཀྱང་འཐད་པར་མི་སེམས་ཏེ་གསུངས། བདག་རྐྱེན་གྱི་དོན་བྱེད་མི་ནུས་པ་དེ་འདྲ་བ་སྡེ་བདུན་གྱི་འགྲེལ་པ། འགྲེལ་བ་དང་བཅས་པ་ཁུངས་མ་གང་ནས་ཀྱང་མ་བཤད་ཅིང་། ད་འདིའི་སྐབས་སུ། གྲངས་མཉམ་དུ་སྐྱེ་ཚུལ། གྲངས་མཉམ་དུ་སྐྱེ་ཚུལ་ཟེར་ཡོང་དུས་གོང་ལ། འདི་ཚོའི་གི་སྐབས་དེ་ལ་ཕལ་ཆེར། འབྲུ་གསུམ་པ། འབྲུ་གསུམ་པའི་སྐྱེ་ཚུལ་དེ་འདྲ་པོ་ཆགས་ཀྱི་ཡོད་རེད། འབྲུ་གསུམ་པའི་སྐྱེ་ཚུལ་དེ་བཤད་ཡོང་དུས། ད་འདི་མཁས་གྲུབ་ཐམས་ཅད་མཁྱེན་པས་སྡེ་བདུན་ཡིད་ཀྱི་མུན་སེལ་གྱི་ནང་ལོགས་ལ་ཡང་འབྲུ་གསུམ་པའི་སྐྱེ་ཚུལ་དེ་བཞེད་ཀྱི་ཡོད་རེད། ད་ག་ནང་བཞིན། འབྲུ་གསུམ་པའི་སྐྱེ་ཚུལ་དེ། སློབ་དཔོན་རྒྱན་མཁན་པོའི་བཞེད་པ་ལ་བྱས་བྱས། རྒྱན་མཁན་པོས་འབྲུ་གསུམ་པའི་སྐྱེ་ཚུལ་དེ་བཤད་ཀྱི་ཡོད་རེད། དེ་བྱེད་དུས་གོང་ལ་དཔེ་བཞག་ན་ང་རང་ཚོས་དབང་མངོན་སྐད་ཅིག་དང་པོ་གཅིག་སྐྱེས་ཡོང་དུས་སྐད་ཅིག་དང་པོའི་སྐབས་སུ་ཡིད་མངོན་སྐྱེས་ཡོད་མ་རེད། དབང་མངོན་སྐད་ཅིག་གཉིས་པའི་སྐབས་སུ་ཡིད་མངོན་སྐད་ཅིག་དང་པོ་སྐྱེས་ཡོད་རེད། དེ་སྐྱེས་ཡོང་དུས་གོང་ལ། ཕྱི་ལྟར་དུ་དབང་མངོན་གྱི་འབྲུ་གཅིག་དང་ཡིད་མངོན་གྱི་འབྲུ་གཅིག་དེ་འབྲུ་གཉིས་རེད། ནང་ལྟར་དུ་རང་རིག་གི་འབྲུ་གཅིག་དེ་ཨ་ནི་འབྲུ་གསུམ་རེད། འདུག་བྱེད་དུས་འབྲུ་གསུམ་པ་སྐྱེ་ཚུལ་དེ་ལ་སྤྱིར་བཏང་རང་ལུགས་ལ་བཤད་ན་འབྲུ་གསུམ་པ་མི་འཐད་ཟེར་གྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ལབ་ན། ཕྱི་ལྟར་དུ། རང་རིག་གཞན་རིག་གི་འབྲུ་གཉིས་ཡོད་རེད། ག་རེ་རེད་ཟེར་ལབ་ན། དབང་མངོན། ཨ་ནི་གཟུགས་འཛིན་དབང་མངོན་གཅིག་དང་གཟུགས་འཛིན་ཡིད་མངོན་གྱི་འབྲུ་གཉིས་བཤད་ཡོང་དུས། ནང་ལྟར་དུ་རང་རིག་གི་འབྲུ་དེ་ལ་གཉིས་ཐལ་གྱི་རེད། ག་རེ་ཟེར་ན། གཟུགས་འཛིན་ཡིད་མངོན་གྱི་ཉམས་སུ་མྱོང་བའི་རང་རིག་དང་། ཨ་ནི་གཟུགས་འཛིན་དབང་མངོན་ཉམས་མྱོང་གི་རང་རིག་གཉིས་བཤད་དུས་གོང་ལ་ནང་ལྟར་དུ་རང་རིག་གི་འབྲུ་གཅིག་ཟེར་ཡ་དེ་འཐད་ཀྱི་ཡོད་མ་རེད། དེ་ནས་འགའ་ཞིག་གིས་ལན་བརྒྱབ་ཀྱིས་རང་རིག་གི་འབྲུ་གཅིག་རེད། དེ་གཉིས་ཀ་རང་རིག་ཡིན་པ་མཚུངས་པ་རེད་ཟེར་དེ་འདྲ་ལབ་དགོས་རེད། དེ་ནས་ཕྱི་རིག་ཕྱི་ལྟར་དུ་ཨ་ནི། གཞན་རིག་གི་འབྲུ་ཡང་གཅིག་ཐལ་གྱི་རེད། ག་རེ་རེད་ཟེར་ན། ཨ་ནི་གཞན་རིག་གི་འབྲུ་དེ་ལ་ཡང་ཨ་ནི་གཉིས་ཀ་གཟུགས་འཛིན་ཡིན་པ་མཚུངས་པ་རེད། འོ་དེ་འདྲ་བྱས་ཡོང་དུས་ཡང་ལན་བརྒྱབ་ན། གཅིག་དབང་མངོན་རེད། གཅིག་ཡིད་མངོན་རེད། རང་རིག་གཉིས་ཀ་ཡིད་མངོན་རེད། དེ་འདྲ་བྱས་ནས་བཤད་མཁན་དེ་འདྲ་ཡོང་གི་རེད། དེ་གང་ལྟར་རང་ལུགས་ལ་བཤད་ན་འབྲུ་གསུམ་པའི་རྣམ་གཞག་དེ་འཐད་ཀྱི་མ་རེད། ད་ལྟ་འདི་འདུག་བྱེད་དུས་སྐད་ཅིག་10་སྐྱེས་པ་ལ་སྦྱར་ན་ཡང་འབྲུ་གསུམ་པ་ལས་མ་འདས་པ་རེད། ག་རེ་ཟེར་ན་དབང་མངོན་སྐད་ཅིག་རེ་རེ་དང་ཡིད་མངོན་སྐད་ཅིག་རེ་རེ་དཔེ་མ་བྱས་ནས་ག་རེ་ཟེར་ན་དཔེ་ཟེར་རྒྱུ་ཡོད་མ་རེད། ད་འདི་ལ་དབང་མངོན་སྐད་ཅིག་རེ་རེ་དང་པོ་དེ་སྐྱེས་ཡོང་དུས་དེའི་དེ་མ་ཐག་རྐྱེན་བྱས་ནས་ཡིད་མངོན་གཅིག་སྐྱེས་དུས་གོང་ལ་དབང་མངོན་སྐད་ཅིག་གཉིས་པ་དང་དུས་མཉམ་རྐྱང་རྐྱང་བྱས་ནས། དབང་མངོན་སྐད་ཅིག་དགུ་པའི་གི་སྐབས་ལ། ག་ས་ཡིད་མངོན་སྐད་ཅིག་དགུ་པའི་གི་སྐབས་ལ་དབང་མངོན་སྐད་ཅིག་10་པ། འོ་འདུག་སེ་བྱས་ནས་སྐྱེས་དུས་འབྲུ་གསུམ་པའི་རྣམ་གཞག་དེ་རེད། འབྲུ་གསུམ་པ་བཞེད་པ་འདི་ཚོའི་གི་ལུགས་ལ། མཁས་གྲུབ་ཐམས་ཅད་མཁྱེན་པས་སྡེ་བདུན་ནང་ལ་གསུངས་པ་ནང་བཞིན་རེད། འབྲུ་གསུམ་པ་བཞེད་པ་དེ་ཚོའི་གི་ལུགས་ལ་བཤད་ན་ཡིད་མངོན་ཤེས་ཁུག་མ་རེད། ང་རང་ཚོ་ནམ་རྒྱུན་བཤད་བསྡད་ཡ་གི། ད། འདི་ལ་ཡ། རྣམ་པ་ཚོ་མཁྱེན་དགོས་ཀྱི་རེད། ཡིད་མངོན་འདི་ལ་གཉིས་ཡོད་རེད། རིགས་གཉིས་ཡོད་རེད། ག་རེ་ཡོད་རེད་ཟེར་ལབ་ན། རིགས་དང་པོ་དེ། ཨ་ནི། གཟུགས་འཛིན། སྒྲ་འཛིན། དྲི་འཛིན། རོ་འཛིན། རེག་འཛིན་གྱི། དབང་ཤེས་ལྔ་ཡི་རྗེས་སུ་འབྲང་བའི་ཡིད་མངོན། རྒྱུན་མཐར་སྐྱེ་བ་ལྔ་སྐྱེ་ཡོང་དུས་གོང་ལ། དེའི་སྐབས་ལ་རྒྱུན་མཐར་སྐྱེ་བ་གི་ལུགས་ལ་བཤད་ན་དུས་མཐའི་སྐད་ཅིག་མ་གཅིག་མ་གཏོགས་མི་སྐྱེ་བ་དང་། མིག་དང་ཡིད་ལ་བརྟེན་པའོ་ཞེས་པའི་ཡིད་ལ་བརྟེན་པ་ཞེས་པའི་ལུང་དོན་སྒྲུབ་བྱེད་དེའི་སྐབས་སུ་ཤིན་ལྐོག་བཞེད་དགོས་པ་རེད། ད་ལྟ་འབྲུ་གསུམ་པ་ཞེས་པ་དེའི་གི་ལུགས་ལ་བཤད་ན་དབང་མངོན་དང་སྐད་ཅིག་དེ་ཡིད་མངོན་གཉིས་གྲངས་མཉམ་དུ་སྐྱེས་བྱས། ཨ་ནི་དབང་མངོན་གྱི་དེ་མ་ཐག་རྐྱེན་བྱས་ནས་ཡིད་མངོན་གྱི་འབྲུ་རེ་རེ་དང་དབང་མངོན་གྱི་འབྲུ་རེ་རེ་དེ་མཉམ་དུ་སྐྱེས་ཡོང་དུས་གོང་ལ་དེ་བྱེད་དུས་འབྲུ་གསུམ་པ་སྐྱེས་པ་འདིའི་ལུགས་ལ་ཨ་ནི་ཤིན་ལྐོག་ཡང་མ་རེད། དུས་མཐའི་སྐད་ཅིག་མ་ཡང་མ་རེད། ད་འདི་རྒྱན་མཁན་པོས་བྱེད་དགོས་པ་རེད། མཁས་གྲུབ་ཐམས་ཅད་མཁྱེན་པས་ལུགས་འདི་ལྟར་དུ་མཛད་ནས་འདུག་སེ་བྱེད་དགོས་པ་རེད། ཡིན་ན་ཡང་དྲུག་པོ་འདས་མ་ཐག་པ་ཡི་རྣམ་ཤེས་གང་ཡིན་དེ་ཡོད་དོ་ཟེར་ཡ་གི་འདས་པ་ལས་འདས་པ་སྐྱེ་མི་སྐྱེ་གི་སྐད་ཆ་བཤད་སྟངས་འདི། ཨ་ནི་འབྲུ་གསུམ་པའི་གི་ལུགས་ལ་ཡང་འདི་ལྟར་དུ་བཞེད་ཀྱི་ཡོད་མ་རེད། འདི་ཡང་ཁོ་ཁ་ཅིག་གཞན་དག་ཅིག་བྱེད་དགོས་པ་རེད། འདུག་བྱེད་དུས། དོན་དག་རྡོག་རྡོག་བཤད་ན། ཡིད་མངོན། ཡིད་དབང་རེད་བ། ཡིད་ཀྱི་དབང་པོ་འདས་པ་ལས་ཡིད་མངོན་སྐྱེ་དགོས་ཀྱི་རེད། དེ་ཡིན་ཙང་ཡིད་མངོན་དང་ཡིད་མངོན་འདས་པ་ལས་འདས་པ་མི་སྐྱེ་བ་ཡིན་ཙང་ཨ་ནི་བདག་རྐྱེན་གྱི་ནུས་པ་ཡོད་མ་རེད་ཟེར་མཁན་གྱི་ལུགས་དེ་སྡེ་བདུན་འགྲེལ་པ་དང་བཅས་པ་གང་ནས་ཀྱང་མ་བཤད་འདུག་བྱས། ཨོ་ངས་ད་གིན་བཤད་སྟངས་ཅིག་བརྗེད་སོང་། བྱས་ཙང་འདི་གོ་རིམ་འདྲ་པོ་དེ་ཡང་འཁྲུལ་འགྲོ་གི་འདུག་བ། དབང་མངོན་གྱི་རྗེས་སུ་འབྲང་བའི་ཡིད་མངོན་གྱི་འབྲུ་གཅིག་ག་ས་འགྲོ་སྟངས་གཅིག་བྱས་ཡིད་མངོན་ཟེར་ཡ་དེ་ལ། ད་ཡིད་མངོན་དེ་ལ་དབང་མངོན་ལ་མ་ལྟོས་པར་ཏིང་ངེ་འཛིན་ལ་སོགས་པ་ལ་བརྟེན་ནས་སྐྱེ་ཡོང་མཁན་གྱི་དཔེར་ན། འདི་རིགས་ཅིག་ཡོད་རེད་བ། ད་མངོན་ཤེས་ཀྱི་རིགས་ཅིག་ཡོད་རེད་བ། དེ་ཚོའི་གི་ཡང་ཡིད་མངོན་གྱི་རིགས་གཅིག་བྱས། ད་ཡིད་མངོན་གྱི་རིགས་གཞན་པ་གཅིག་དེ་ག་རེ་རེད་ཟེར་ལབ་ན་ང་རང་ཚོའི་གི་བསམ་བློ་བཏང་དགོས་ས་དེ་རང་རིག་དེ་རེད། རང་རིག་ཡིད་མངོན་ཡིན་མ་ཡིན་གྱི་ཐོག་ལ། དཔེར་ན། ཧ་ལམ། པཎ་ཆེན་བསོད་ནམས་གྲགས་པས་ཡིད་མངོན་ཁས་ལེན་པ་འདྲ་བོ་དེ་འདྲ་བཞག་གི་ཡོད་རེད། ཡོངས་འཛིན་ཕུར་ལྕོག་བྱམས་མགོན་རིན་པོ་ཆེའི་གསུང་དེ་ལ་ཡུལ་ངོ་གི་མཚན་ཉིད་བཞག་ཡོང་དུས་དེར་ག་རེ་བྱས་བཞག་འདུག་གཞན་རིག་གི་ཤེས་པ་ཟེར་གྱི་མི་འདུག་བས། རེད་པ། གཞན་རིག་གི་ཤེས་པ་ཟེར་བཞག་འདུག་དེ་འདྲས་བྱེད་དུས་ཡུལ་ངོ་ལ་གཞན་རིག་གི་ཤེས་པ་དགོས་ཟེར་མཁན་གཅིག་དང་མི་དགོས་ཟེར་མཁན་གྱི་མཁས་པའི་རིགས་གཉིས་འདུག་ཡིན་ན་ཡང་། ད་ང་ཚོའི་ཡིག་ཆ་ལྟ་བུ་ཡིན་ན་ཧ་ལམ་ཡུལ་ངོ་ལ་ཁས་ལེན་གྱི་རེད་བསམ་གྱི་ཡོད་རེད། རང་རིག་ཡུལ་ངོ་རེད་དེ། འདིའི་རྟེན་ཡུལ་ངོ་མ་རེད། བྱས་ཙང་འདི་ཐར་ལམ་གསལ་བྱེད་ལེའུ་3པ་འདིའི་སྐབས་ལ་ཡུལ་ངོ་རྒྱུན་མཐའ་སྐྱེ་བ། རེད་པ། ཡུལ་ངོ་རྒྱུན་མཐར་སྐྱེ་བའི་གི་ལུགས་ལ་བྱས་པ་ཡིན་ན་ད་ཏན་ཏན་ཨ་ནི་འདི་རྟེན་ཡུལ་ངོ་དང་ཡུལ་ངོ་གི་ཁྱད་པར་ཤེས་དགོས་རེད། ཨ་ནི་འགྲོ་བའི་སེམས་པ་དང་པདྨ་སྐྱེ་བ་གི་ལུགས་ལ་ཡ་ཡུལ་ངོ་དང་འདི་རྟེན་ཡུལ་ངོ་གི་ཁྱད་པར་གང་ཤེས་དགོས་ཀྱི་མ་རེད། དེ་བྱེད་དུས་ཐར་ལམ་གསལ་བྱེད་ཀྱི་ལུགས་འདི་སློབ་དཔོན་ཆོས་མཆོག་གི་རྗེས་སུ་འབྲངས་བྱས། ངེས་པར་དུ་ཁོ་ཡུལ་ངོ་ལ་ཡ་རྒྱུན་མཐར་སྐྱེ་བ་བཞེད་པ་རེད་དེ། སློབ་དཔོན་ཆོས་མཆོག་གིས་ཁོ་ཨ་ནི་ཡིད་ཀྱི་རྣམ་པར་ཤེས་པ་དེ་ཡང་མིག་གི་བྱེད་པ་འདས་པ་དེའི་ཚེ་ན་མངོན་སུམ་དུ་བྱེད་དོ་ཟེར་ལབ་བྱས། ཨ་ནི་མིག་ཤེས་སྐད་ཅིག་མ་གཅིག་སྐྱེ་གི་ཡོད་ན་གཅིག་གི་རྗེས་ལ་ད་ག་རང་ཡུལ་ངོ་སྐྱེ་བ་གཅིག་དང་། མིག་ཤེས་སྐད་ཅིག་མ་ལྔ་སྐྱེ་གི་ཡོད་ན་ལྔ་གི་རྗེས་ལ་ཡུལ་ངོ་གཞི་ནས་སྐྱེ་བསྡད་པ་དེ་ཡང་དུས་མཐའི་སྐད་ཅིག་མ་གཅིག་གི་ཚེ་མ་གཏོགས་མེད་པ་འདུག་ཟེར་ནས་ཁས་ལེན་གྱི་ཡོད་པ་སོང་ཙང་། དེའི་ལུགས་ལ་འདིར་བསྟན་ཡུལ་ངོ་དང་ཡུལ་དོན་ཡུལ་ངོ་གཉིས་ལ་ཁྱད་པར་ཕྱེ་བྱས། འདིར་བསྟན་ཡུལ་ངོ་ཟེར་ཡ་དེ། དབང་མངོན་གྱི་རྗེས་སུ་འབྲང་བའི་ཡུལ་ངོ་དེ་ལ་འདིར་བསྟན་ཡུལ་ངོ་ཟེར་ལབ་ཀྱི། དེ་ལ་རྒྱུན་མཐར་སྐྱེ་བ་དེ་རེད། སྤྱིར་བཏང་གི་ཨ་ནི་དཔེར་ན་མངོན་ཤེས་ལ་སོགས་པ་དེ་ཚོ་དང་རང་རིག་ཡ་ཡུལ་ངོ་བྱེད་ཀྱི་རེད་བསམ་གྱི་ཡོད་རེད་ད། ད་བརྟན་པོ་ཧ་གོ་གི་མ་རེད་ད། ཡིན་ན་བླ་མ་རྗེ་བཙུན་ཆོས་རྒྱལ་མཚན་ཡིག་ཆ་གི་ནང་ཏན་ཏན་རང་རིག་ཡིད་ཤེས་ཟེར་བཞེད་པ་དང་། ད་ལྟ་སྦ་ཆེན་བླ་མའི་གསུང་གི་ནང་ལ་རང་རིག་ཡུལ་ངོ་ལ་ཁ་ས་ཡིད་ཀྱི་ཤེས་པ་བཞེད་པ་དེ་གསལ་པོ་རེད་དྲན་གྱི་འདུག་དེ་ནས་དེས་མ་ཚད་ཡོངས་འཛིན་ཕུར་ལྕོག་བྱམས་མགོན་རིན་པོ་ཆེ་རང་གི་གསུང་གི་ནང་ལ་ཡང་དེ་བསམ་བློ་ཅིག་བཏང་དགོས་ཡ་གཅིག་ལ། གཞོགས་གཅིག་ནས་ཡུལ་ངོ་ལ་གཞན་རིག་གི་ཤེས་པ་ཡིན་པས་ཁྱབ་པ་ལྟ་བུ་གི་མཚན་ཉིད་བཞག་ཡོད་རེད་དེ། གཞོགས་གཅིག་ནས་དབང་མངོན་དང་ཡུལ་ངོ་རྫས་གཅིག་ཡིན་ཟེར་འདུག་བ། དབང་མངོན་དང་ཡུལ་ངོ་རྫས་གཅིག་ཡིན་པ་དེ་སྒྲུབ་བྱེད་ཀྱི་རིགས་པ་དབང་མངོན་ཉམས་མྱོང་གི་རང་རིག་མངོན་སུམ་དེ་ཡུལ་ངོ་རེད་ཟེར་ཡ་དེ་ལས་ལྷག་པའི་ཕལ་ཆེར་སྒྲུབ་བྱེད་ཀྱི་རིགས་པ་རག་གི་མ་རེད། དེ་ཡིན་ཙང་ཨ་མདོ་ཟེར་ནས་ཡང་དེའི་སྐབས་ལ་དགོངས་པ་བཞེས་དགོས། འདིའི་སྐབས་སུ་སྐྱེ་སྟངས་དེ་ལ་ཡུལ་ངོ་སྐྱེ་ཚུལ་དེ་ལ། རིགས་གཅིག་གིས་པདྨར་སྐྱེ་བ་ཟེར་ལབ་པ་རེད། དེ་སྤྱིར་བཏང་ད་ལྟ་མཁས་པ་ཕལ་ཆེར་ཧ་ལམ་སུ་གཅིག་པོ་བཞེད་ཀྱི་མ་རེད། པདྨར་སྐྱེ་བ་ཟེར་ཡ་དེ་དབང་མངོན་སྐད་ཅིག་མ་གཅིག་སྐྱེ། དེ་ནས་ཡུལ་ངོ་སྐད་ཅིག་མ་གཅིག་སྐྱེ། ཡང་དབང་མངོན་སྐད་ཅིག་མ་གཅིག་སྐྱེ་འདུག་འདུག་ཟེར་ནས་འགྲོ་ཡ་དེ་རེད། དེ་དབང་མངོན་བར་ཆད་ཅིང་ཆད་ཅིང་ཆད་ཅིང་འཇུག་པ་ཐལ་བའི་སྐྱོན་བཏང་བྱས་མཚམས་མེད་བཞེད་ཀྱི་ཡོད་མ་རེད། པདྨར་སྐྱེ་བ། དེ་ནས་འགྲོས་གསུམ་པ་རེད། འགྲོས་གསུམ་པ་དེ་དབང་མངོན་སྐད་ཅིག་མ་གཅིག་སྐྱེ། དེའི་རྗེས་སུ་དབང་མངོན་སྐད་ཅིག་གཉིས་པ་དང་ཡུལ་ངོ་སྐད་ཅིག་དང་པོ་དུས་མཉམ་དུ་སྐྱེ་ཅིང་འགྲོ་ཡ་དེ་རེད། འདི་ནི་སློབ་དཔོན་རྒྱན་མཁན་པོ་དང་མཁས་གྲུབ་ཐམས་ཅད་མཁྱེན་པས་བཞེད་དགོས་པ་རེད། དེ་ནས་རྒྱུན་མཐར་སྐྱེ་བ་དེ་རེད། རྒྱུན་མཐར་སྐྱེ་བ་དེ་དབང་མངོན་སྐད་ཅིག་མ་ལྔ་སྐྱེ་གི་ཡོད་ན་ལྔ་ཡི་མཐའ་ལ་གཅིག་སྐྱེ་བ། དཔེར་ན་ཡང་དབང་ཤེས་ལ་ང་ཚོ་འདི་འདྲ་ཡོད་རེད་བ། དུས་མཉམ་དུ་སྐྱེ། མིག་གིས་གཟུགས་ལ་ལྟ། རྣ་བས་སྒྲ་ཉན། ཨ་ནི་སྣ་ཡིས་དྲི་ཚོར། ཨ་ནི་དབང་མངོན་གསུམ་དུས་མཉམ་དུ་སྐྱེས་ནས་འགྲོ་གི་ཡོད་ན། གསུམ་པོ་དེ་འགག་པའི་སྐབས་ལ་ཡང་དུས་མཉམ་དུ་དཔེར་ན་སྒྲ་དང་གཟུགས་ནི་དུས་མཉམ་དུ་འགག་ཆོག་གི་རེད། སྒྲ་ལ་མི་ཉན་གཟུགས་ལ་མི་ལྟ་བ་དུས་མཉམ་དུ་འགག་ཆོག་གི་རེད། དེ་འདྲ་གཅིག་གི་རྗེས་སུ་ཡུལ་ངོ་སྐྱེ་གི་རེད་པས་ལབ་དུས་གོང་ལ་ད་ལྟ་རྒྱལ་ཚབ་ཐམས་ཅད་མཁྱེན་པའི་གསུང་འདི་གི་ནང་ལ། རང་རྒྱུད་ལ་དབང་མངོན་སྐྱེ་བ་དངོས་སྟོབས་ཀྱི་ཚད་མས་གྲུབ་པ་ན་དབང་མངོན་གྱི་རྗེས་སུ་ཡུལ་ངོ་ངེས་པར་སྐྱེ་བའི་བྱ་བ་དཔྱད་པ་གསུམ་གྱིས་དག་པ་ཟེར། དབང་མངོན་གྱི་རྗེས་སུ་ཡུལ་ངོ་ངེས་པར་སྐྱེ་བའི་བྱ་བ་དེ་འདྲ་ཅིག་གསུངས་ཡོད་རེད། དེ་ལ་དཔྱད་པ་ཅུང་ཟད་ཅིག་བྱེད་རྒྱུ་ཡོད་པ་རེད་མ་གཏོགས་དབང་མངོན་གྱི་རྗེས་སུ་ཡུལ་ངོ་མི་སྐྱེ་བ་ཡང་སྲིད་ཀྱི། གལ་སྲིད་སྐྱེ་བའི་ཚེ་ན་དབང་མངོན་གསུམ་དུས་མཉམ་དུ་སྐྱེས་བྱས་དུས་མཉམ་དུ་འགག་གི་ཡོད་ན་དེའི་མཐའ་ལ་ཡུལ་ངོ་ག་རེ་སྐྱེ་གི་རེད། ཡུལ་ངོ་གསུམ་དུས་མཉམ་དུ་སྐྱེ་བ་དུས་ནམ་ཡང་མ་རེད། ཡུལ་ངོ་གསུམ་དུས་མཉམ་སྐྱེ་ཡ་འབད། ཡིད་ཀྱི་ཤེས་པ་དེ་འདྲའི་གི་རྫས་ཐ་དད་པ་གཉིས་དུས་མཉམ་དུ་སྐྱེ་བ་མི་འདུག་ཟེར་གི་ཡོད་རེད། འོ་ན་ག་རེ་རེད་ཟེར་ལབ་དུས་དེའི་རྗེས་སུ། གང་ཤས་ཆེ་བའི་གི་དབང་མངོན་དེའི་རྗེས་སུ་ཡུལ་ངོ་སྐྱེ་ཡ། དབང་མངོན་གསུམ་གྱི་ནང་ནས་ཡིད་ལ་ཤས་ཆེ་དུ་འཇུག་པའི་དབང་མངོན་དེ་གིས་དཔེར་ན་མིག་ཤེས་ཤས་ཆེ་དུ་འཇུག་གི་ཡོད་ན་གཟུགས་ལ་ལྟ་བའི་ཡུལ་ངོ། གཟུགས་འཛིན་ཡུལ་ངོ་སྐྱེ་བ་དང་རྣ་ཤེས་ཤས་ཆེ་དུ་འཇུག་གི་ཡོད་ན་རྣ་བ་སྒྲ་འཛིན་ཡུལ་ངོ་རྗེས་སུ་སྐྱེ་བ་མ་གཏོགས་ཨ་ནི་ཡུལ་ངོ་གཅིག་མ་གཏོགས་སྐྱེ་གི་ཡོད་མ་རེད། ད་དེ་ཕལ་ཆེར་དུས་ཚོད་ཀྱི་སྐོར་དེ་རེད། སྤྱིར་བཏང་དེ་བྱས་ཙང་ཡིག་ཆ་འདི་ཚོ་སོ་སོ་ལ་ཁྱད་ཆོས་རེ་ཡོད་རེད། པཎ་ཆེན་གྱི་ཡིག་ཆ་འདི་ཚོའི་གི་ནང་ལོགས་ལ་སྔོན་མ་ང་ཚོ་དེ་བསྡུས་གྲྭ་གི་ནང་ནས་བཟུང་སྟེ་པཎ་ཆེན་གྱི་ཕྱོགས་དེ་ལ་ཡང་ཁོ་ཡུལ་ངོ་གི་སྐྱེ་ཚུལ་དེ་ཚོ་གསལ་པོ་ཡོད་རེད། ང་ཚོ་དེ་བ་ཡོངས་འཛིན་ཕུར་ལྕོག་རིན་པོ་ཆེ་གསུང་ནང་ལོགས་ལ་དེ་མི་འདུག་བ་དེ་གོ། འོ་དེ་འདྲ་བྱེད་དུས་ཡང་འདི་ཚོ་ཕར་ཚུར་རང་རང་སོ་སོའི་ཁ་བསྐང་ན་ཡག་པོ་ཡོད་རེད་མ་གཏོགས་ང་ཚོའི་ཡིག་ཆ་ལ་ཡོད་མ་རེད་དང་ཟེར་ཡག་འདྲ་པོ་དེ་འདྲ་འདུག་སྐབས་འགར་རྟགས་གསལ་བཏང་ཡོང་དུས་མིས་རྟགས་གསལ་བཏང་ཡོང་དུས་གོང་ལ་དཔེར་ན་གསེར་ཕྲེང་གི་གཞུང་མར་བཙུགས་བྱས་རྟགས་གསལ་བཏང་དུས་གོང་ལ་དེའི་སྐོར་དེ་ངའི་ཡིག་ཆ་ལ་ཡོད་མ་རེད་ཟེར་ནས་ཁ་བཙུམ་བསྡད་བསྡད་མཁན་དེ་དེ་གཟི་བརྗིད་གང་ཡང་མ་རེད་ཡ། ངའི་ཡིག་ཆ་ལ་ཡོད་མ་རེད་ཟེར་ལབ་བྱས་བསྡད་བསྡད་ཡ་དེ་ཁོ་གཟི་བརྗིད་ཅི་ཡང་མ་རེད་དངོས་གནས་ཡིན་ད། འོ་འདུག་སེ་བྱེད་དུས་གོང་ལ་དེ་འདྲས་ཡོང་གི་འདུག་བ། འོ་འདུག་སེ་བྱེད་དུས་འདུག་སེ་བྱས་ད་ང་ཚོ་འགྲིག་པ་བྱས། དེ་རྣམ་པ་ཚོ་ད་རུང་ང་ཚོ་དེ་བྱས་ཆོག་གི་འདུག་སྟེ་དེ་རྗེས་ལ་ད་རུང་ཡོང་གི་རེད་འདུག་སེ་བྱས། ད་འདི། བདག་རྐྱེན་གྱིས་དོན་བྱེད་མི་ནུས་པ་དེ་འདྲ་སྡེ་བདུན་གྱི་འགྲེལ་པ་བཅས་པ་འགྲེལ་པ་དང་བཅས་པ་ཁུངས་མ་གང་ནས་ཀྱང་མ་བཤད་ཅིང་རིགས་པས་ཀྱང་མི་འཐད་པའི་ཕྱིར་རོ་གསུངས། རིགས་པས་ཀྱང་མི་འཐད་པ་དེ་ག་རེ་རེད་ཟེར་ན། ཡིད་ཀྱི་དབང་པོ་དེ། རེད་པ། ཡིད་ཀྱི་དབང་པོ་དེ་དབང་པོ་ཡིན་ཙང་། ཐུན་མོང་མ་ཡིན་པ་དོན་བྱ་བ་བྱེད་དགོས་ཀྱི་རེད། ཐུན་མོང་མ་ཡིན་པའི་དོན་བྱ་བ་བྱེད་དགོས་པ་མ་ཟད། ཡིད་དབང་དེ། ཡིད་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན་ཙང་། བདག་རྐྱེན་གྱི་དོན་བྱེད་མི་ནུས་པ་ཞིག་ལ་བདག་རྐྱེན་འགྲོ་གི་མ་རེད། དེ་ཡིན་པ་སོང་ཙང་རིགས་པས་ཀྱིས་ཀྱང་ནི་མི་འཐད། མཛོད་ཀྱི་གཞུང་འདིའི་དོན་ཡང་། འཇུག་པའི་རྣམ་པར་ཤེས་པ་རང་དུས་ན་འདས་མ་ཐག་པའི་ཡིད་བདག་རྐྱེན་དུ་སྟོན་པ་ཡིན་གྱི། ཡིད་དབང་ཡིན་ན་འདས་པས་ཁྱབ་པ་སྟོན་པ་མིན་ནོ་གསུངས་རྒྱུ་བྱས། ད་འདི་ཚོའི་གི་ཐོག་ནས་རྣམ་པ་ཚོ་ལ་གོ་བ་བྱེད་རྒྱུ་ཅིག་ང་རང་ཚོ་མཛོད་རང་གི་སྐབས་ལ་ཡིན་ན། དྲུག་པོ་འདས་མ་ཐག་པ་ཡི་རྣམ་ཤེས་གང་ཡིན་དེ་ཡིད་དོ་ཟེར་ལབ་དུས། རྣམ་ཤེས་དྲུག་པོ་རང་གི་འབྲས་བུ། རྣམ་ཤེས་གང་ཡིན་པ་དེ་གི། འདུག་སེ་རེད་ད། འདི་ཁྱད་མཚར་ཡོད། རྣམ་ཤེས་ཡིད་ཀྱི་ཤེས་པ་ག་འདྲས་ཅིག་སྐྱེ་གི་ཡོད་ན། ཡིད་ཤེས་དེ་གི་སྔ་རོལ་དུ་འདས་མ་ཐག་པའི་རྣམ་ཤེས་དྲུག་པོ་གང་ཡིན་པ་དེ། རྣམ་ཤེས་དྲུག་པོ་གང་ཡོད་ན། དེ། ཨ་ནི་ཁོ་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དུ་གྱུར་པའི་ཡིད་དབང་རེད་ཟེར་ཡ་དེ་རེད། དྲུག་པོ་འདས་མ་ཐག་པ་ཡི་རྣམ་ཤེས་གང་ཡིན་དེ་ཡིད། འདུག་སེ་བྱས་ཡོང་དུས། ཡིད་ཤེས་ཡིན་ན་འདས་པས་ཁྱབ་པ་ཡོད་མ་རེད། འདས་པ་ཡིན་པས་ཁྱབ་ཀྱི་མ་རེད། ཡིད་དབང་ཡིན་ན་རེད་པ། ཡིད་དབང་ཡིན་ན་འདས་པས་ཁྱབ་པ་ཡོད་མ་རེད། དཔེ་བཞག་ན་ང་རང་ཚོ་རྣམ་ཤེས་བདུན་ཟེར་གྱི་ཡོད་རེད་པ། རྣམ་ཤེས་བདུན་ཟེར་ལབ་ཡོང་དུས་རྣམ་ཤེས་དྲུག་གི་སྒང་ལ། ཨ་ནི་ཡིད་དབང་ཡར་བརྒྱབ་བྱས་རྣམ་ཤེས་བདུན་བཞག་ཡོང་དུས་གོང་ལ། དེ་འདྲ་བའི་རྣམ་ཤེས་བདུན་པ་དེ་ལོགས་སུ་སྟོན་དགོས་ཡ་དེ་ག་རེ་ཟེར་ན། དྲུག་པའི་སྟེང་ན་རབ་བསྒྲུབ་ཕྱིར་ཟེར་འདུག་སེ་བྱས་ནས་ལབ་ཡོང་དུས། ཨ་ནི་དྲུག་པ་ཡིད་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ངོས་བཟུང་བའི་ཆེད་དུ་ཨ་ནི་ཡིད་དབང་བསྟན་པ་ཡིན། དེ་འདྲ་བའི་ཡིད་དབང་དེ་ག་འདྲ་ཅིག་རེད་ཟེར་ལབ་ན། རང་གི་བདག་འབྲས་སུ་གྱུར་པའི་ཡིད་ཤེས་ལ་ལྟོས་ཏེ་འདས་པ་ཡིན་པ། དེ་འདྲ་བའི་འདས་མ་ཐག་པའི་ཡུལ་དེ་ལ་ཨ་ནི། འདས་མ་ཐག་པའི་ཡུལ་གང་ཡིན་ན་འགྲིག་གི་རེད། དཀར་འཛིན་མིག་ཤེས་ཡིན་ན། རྣ་ཤེས་ཡིན་ན། སྣ་ཤེས་ཡིན་ན། ལྕེ་ཤེས་ཡིན་ན། ག་རེ་ཡིན་ན་འགྲིག་གི་རེད་པ། འོ་དེ་འདྲ་བ་དེ་ལ་ཡིད་དབང་རེད་འདུག་སེ་སྟོན་པ་རེད་མ་གཏོགས། ཡིད་དབང་ཁོ་རང་གི་ངོ་བོའི་ཆ་ནས་འདས་པ་སྟོན་པ་མ་རེད་འདུག་སེ་བྱས། ཡིད་དབང་ཡིན་ན་འདས་པས་ཁྱབ་པ་སྟོན་པ་མིན་ནོ། གཞན་ཡང་ཡིད་ཀྱི་མངོན་སུམ་ཆོས་ཅན། ཡིད་ཀྱི་རྣམ་པར་ཤེས་པ་མ་ཡིན་པར་ཐལ། ཁྱོད་ལ་རང་གི་བདག་རྐྱེན་གྱིས་བསྐྱེད་པའི་བྱ་བ་ཅུང་ཟད་ཀྱང་མ་བྱས་པའི་ཕྱིར། ཡིད་དབང་གི་བྱ་བ་ཅུང་ཟད་ཀྱང་མ་བྱས་པ་ཡིན་ཙང་ཁོ་ཡིད་ཤེས་ཡིན་པ་བཞག་ཐུབ་ཀྱི་མ་རེད། མ་གྲུབ་ན་ཡིད་དབང་ཡིན་ན་འདས་པ་ཡིན་པས་ཁྱབ་པའང་ཉམས་སོ། ཁྱབ་པ་མེད་ན་དབང་པོའི་རྣམ་པར་ཤེས་པ་ལ་རང་གི་བདག་རྐྱེན་གྱི་བྱ་བ་ཅི་ཡང་མ་བྱས་པར་མཚུངས་སོ། དབང་པོའི་རྣམ་པར་ཤེས་པ་ལ་ཡང་ཨ་ནི་རང་གི་བདག་རྐྱེན་གྱི་བྱ་བ་ཅུང་ཟད་ཀྱང་མ་བྱས་པར་ཐལ་འགྲོ་གི་རེད། ན་ད་ཡིད་ཤེས་ལ་ཡིད་དབང་གི་བདག་རྐྱེན་བྱེད་ཀྱི་མེད་ན། དབང་ཤེས་ལ་ཡང་དབང་པོའི་གི་བདག་རྐྱེན་བྱེད་པ་དེ་མེད་པ་ཆགས་དགོས་ཀྱི་རེད་འདུག་སེ་བྱས། འདི་ལ། དཔེ་བཞག་ན་ང་རང་ཚོ་ཡང་བསམ་བློ་བཏང་དགོས་ཡ་གཅིག་ལ་ནོར་རེད། ད་འདི་རྒྱན་མཁན་པོའི་ལུགས་དེ་བཤད་བསྡད་ཀྱི་འདུག་བ། འདི་ལ་བསམ་བློ་བཏང་དགོས་ཡ་གཅིག་ལ་རེད། ད་ཁྱེད་ལ་ཤེས་ཀྱི་རེད། ཁ་ཅིག་རྒྱན་མཁན་པོའི་ལུགས་སུ་བྱས་ནས་དོན་ཉེ་བ་ཡུལ་དུ་བྱེད་པའི་འདིའོ་སྙམ་པའི་ངེས་ཤེས་ཀྱི་ཁྱད་པར་འགའ་ཞིག་ཡིད་ཀྱི་མངོན་སུམ་དུ་འདོད་པ་ཡང་། སྒྲ་རྟོག་སྒྲུབ་འཇུག་ཏུ་འདོད་པ་ལ་ཕར་ལ་འཕངས་པའི་གནོད་པ་ཐམས་ཅད་རང་ཉིད་ལ་འཇུག་པར་འགྱུར་ཞིང་། དེ་དག་ལ་ཚད་མས་བསལ་བ་ཅུང་ཟད་ཀྱང་བསྟན་དུ་མེད་པར་འགྱུར་རོ། ཡིད་ཀྱི་མངོན་སུམ་དང་རྟོག་པའི་གཞི་མཐུན་དུ་ཁས་བླངས་བྱས། ཡིད་ཀྱི་མངོན་སུམ་དང་ངེས་ཤེས་ཀྱི་གཞི་མཐུན་དུ་ཁས་བླངས་བྱས། འོ་ད་འདི་ག་ས་ག་ལ་བཀག་ཡོད་རེད། ངེས་ཤེས་མ་རེད་གསུངས་ཀྱི་བཀག་ཡོད་རེད། ངེས་ཤེས་ལ་རྟོག་པ་དགོས་ཀྱི་རེད། དྲན་ཤེས་ལ་རྟོག་པ་དགོས་ཀྱི་རེད། མངོན་སུམ་ལ་ངེས་ཤེས་ཀྱི་རྣམ་གཞག་འཐད་ཀྱི་མ་རེད་གསུངས་བྱས། འོ་བཀག་གི་ཡོད་རེད། འདུག་སེ་བྱེད་དུས་གོང་ལ་ཡུལ་དངོས་དུ་བྱས་ན། ཨ་ནི་སྒྲ་རྟོག་སྒྲུབ་འཇུག་སྒྲ་རྟོག་སྒྲུབ་འཇུག་ཡིན་ཟེར་དེ་ངས་དེ་ལ། མངོན་སུམ་སྒྲུབ་འཇུག་ཆགས་འགྲོ་གི་འདུག་མངོན་སུམ་སྒྲུབ་འཇུག་དེ་ཁས་བླངས་ན། ཨ་ནི་མངོན་སུམ་གྱི་ག་ཟེར་བ་རེད། ཡུལ་གང་ཡིན་པ་དེ། ཡུལ་དེའོ་སྙམ་དུ་འཛིན་པ་ལ་སོགས་པ་ཁྱད་པར་ཐོག་ནས་ངེས་དགོས་ཀྱི་ཡོད་པ་སོང་ཙང་མངོན་སུམ་དེ། ཡུལ་གཅིག་ངེས་པ་དེའི་ཚེ་ན་གཞན་ཐམས་ཅད་ངེས་ཀྱི། ཨ་ནི་ཚད་མ་གཞན་འཇུག་པ། དོན་མེད་དུ་ཐལ་འགྲོ་གི་འདུག་ཟེར་ཡ་གི་གནོད་པ་ཐམས་ཅད་རང་ལ་འཇུག་པར་འགྱུར་གྱི་རེད། དེ་དག་ལ་ཡ། ཨ་ནི། སྒྲ་རྟོག་སྒྲུབ་འཇུག་ཏུ་ཁས་བླངས་པ་ལ་ཡ་གནོད་བྱེད་བསྟན་པ་ཅུང་ཟད་ཀྱང་མེད་པ་ཆགས་འགྲོ་གི་རེད། གནོད་བྱེད་བསྟན་རྒྱུ་མེད་པ་ཆགས་འགྲོ་གི་རེད་འདུག་ཟེར། དེས་ན་སློབ་དཔོན་ཆོས་མཆོག་གི་བཞེད་པ་འབའ་ཞིག་འཐད་པར་སེམས་ཏེ་གསུངས། ད་འདི་རང་ལུགས་ལ་ཡ། སློབ་དཔོན་རྒྱན་མཁན་པོའི་རྗེས་སུ་མི་འབྲང་བ་བྱས་ཀྱི་ཆོས་མཆོག་གི་རྗེས་སུ་འབྲང་། དེ་ལ་ཡང་ཨ་ནི་ཡིད་ཀྱི་རྣམ་པར་ཤེས་པ་དེ་ཡང་། མིག་གིས་བྱེད་པའི་འདས་པ། དེའི་ཚེ་མངོན་སུམ་དུ་འདོད་དོ། འོ་འདུག་སེ་བྱེད་དུས་རྒྱུན་མཐར་སྐྱེ་བ་ཁས་བླངས་ཡོད་རེད་བ། འདུག་བྱས་ཡོང་དུས་གོང་ལ་ང་རང་ཚོ་འདི་ལ། ལྟར་སྣང་རྣམ་འགྲེལ་གྱི་ནང་ལ་ལུང་གིས་དྲངས་བྱས། འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་བདེ་བ་དང་སྡུག་བསྔལ་ལ་སོགས་པ་ནི་དབང་པོ་ལ་མི་ལྟོས་པའི་ཡིད་ཀྱི་མངོན་སུམ་མོ། གཅིག་དྲངས་འདུག་བ། མདོ་རང་འགྲེལ་ཁོ་རང་གི་ནང་ལ་ཕར་སོང་དུས་གོང་དེ་ཚིག་དེ་ཁྱད་མཚར་ཞེ་པོ་ཅིག་འདོད་ཆགས་དང་ཞེ་སྡང་དང་བདེ་བ་དང་སྡུག་བསྔལ་ལ་སོགས་པ་ནི་དབང་པོ་ལ་མི་ལྟོས་པར་རང་རིག་པའི་མངོན་སུམ་མོ། དེ་འདྲ་ཡོད། དེ་ག་རེ་ཅིག་ལབ་དགོས་ཀྱི་ཡོད་ན། ལྟར་སྣང་རྣམ་འགྲེལ་གྱི་ནང་ལ་ཡིད་ཀྱི་མངོན་སུམ་མོ་ཟེར་དྲངས་ཡ་དེ་སྤྱིར་བཏང་འགྱུར་ཆད་འདྲ་བོ་ཡིན་ན་ཡང་མིན་ན་ཁོ་རང་གི་དོན་ཐོར་ཞིག་ནས་དྲངས་ཡོད་ན་དོན་ཐོར་ཞིག་ནས་དྲངས་པ་དེ་འདྲ་འདུག་བ། རང་རིག་པའི་མངོན་སུམ་མོ་ཟེར་ཡ་དེ་ཁོ་དཔྱད་པ་ཅུང་ཟད་དཀའ་བ་རེད། ཡིད་ཀྱི་མངོན་སུམ་མོ་ཟེར་ཡ་དེ་ལ་འདོད་ཆགས་དང་ཞེ་སྡང་དང་གཏི་མུག་ལ་སོགས་པ་འདི་ཚོ་འདུག་སེ་འདུག་བ། ཡུལ་གསལ་བ་སྣང་དེ་ཉིད། འདོད་ཆགས་ཞེ་སྡང་གཏི་མུག་ལ་ཡ་རང་ཡུལ་གསལ་བ་སྣང་བྱས་ཨ་ནི་མདུན་ན་འདུག་པ་ལྟ་བུ་ལ་ཡ་ཞེ་སྡང་བ་ལྟ་བུ་དེ་འདྲ་གི་སྣང་ཚུལ་ཡོང་གི་བ་རེད། དེ་ཚོའི་གི་རིགས་དེ་ཨ་ནི་དབང་པོ་ལ་མི་ལྟོས་པ་རེད། དབང་ཤེས་མ་རེད། དེ་ནི་ད་མངོན་སུམ་རེད་དུ་ཡོད་པ་སོང་ཙང་ཡིད་ཀྱི་མངོན་སུམ་མ་གཏོགས་འགྲོ་ས་མི་འདུག་ཟེར་ལབ་བྱས་འོ་འདུག་སེ་བྱས་ནས་གསུང་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་བ་རེད་དེ། རྩ་བ་ཁོ་རང་ནས་བཤད་ན་རང་རིག་པའི་མངོན་སུམ་མོ་ཟེར་འདུག་སེ་བྱས་ནས་གསུངས་འདུག་དེ་ཚོ་ཡང་ག་རེ་ག་རེ་རེད་འདུག་ཅིག་གཟིགས་དགོས་ཡ་ཅིག་རེད་ཤག་འོ་འདུག་སེ་བྱས་ནས་གནད་འགག་ཅིག་རེད། བྱས་ཙང་ད་དེ་སློབ་དཔོན་ཆོས་མཆོག་གི་བཞེད་པ་ཉིད་འབའ་ཞིག་འཐད་པར་སེམས་ཏེ། དེ་ལ་རྐྱེན་གསུམ་ངོས་བཟུང་བ་དང་ངེས་བྱེད་ཀྱི་ཚད་མ་དང་དེ་ལ་རྩོད་པ་སྤོང་བའོ། དང་པོ་ནི། གཟུགས་འཛིན་དབང་པོའི་མངོན་སུམ་ལྟ་བུ་སྐྱེས་ཐེབས་གཅིག་གིས། དབང་མངོན་སྐད་ཅིག་ཐ་མ་དེ་ལ་ཡོད་པའི་ཡུལ་དངོས་རང་དབང་དུ་སྐྱེས་པའི་ཆ་བདག་རྐྱེན་དང་། ད་དེ་བདག་རྐྱེན་དེ་དབང་མངོན་སྐད་ཅིག་ཐ་མའི་ངོ་བོ་བྱས་པའི་རྣམ་ཤེས་ད་ག་རང་བཞག་མྱོང་བ་སྐྱེས་པའི་ཆ་དེ་མ་ཐག་རྐྱེན་ཡིན་པས་རྫས་གཅིག་ལ་ལྡོག་པ་འགལ་བ་ཡིན། ག་རེ་ཟེར་ན་དབང་པོའི་མངོན་སུམ་སྐད་ཅིག་ལྔ་སྐྱེ་གི་ཡོད་ན། སྐད་ཅིག་ལྔ་པའི་གི་སྐབས་ཀྱི་མིག་གི་རྣམ་པར་ཤེས་པ་ཁོ་རང་། ཡང་མིན་ན་རྣ་བའི་རྣམ་པར་ཤེས་པ་ཁོ་རང་། ཨ་ནི་ཡུལ་དངོས་ཀྱི། ཡུལ་དངོས་རང་དབང་དུ་སྐྱེས་པའི་ཆ་ནི་བདག་རྐྱེན་དང་ཡུལ་དངོས་མྱོང་བ་སྐྱེས་པའི་ཆ་ནི་མྱོང་བའི་ངོ་བོ་སྐྱེས་པའི་ཆ་ནི་ཨ་ནི། དེ་མ་ཐག་རྐྱེན་ལ་བཞག་དུས་རྫས་གཅིག་རེད་མ་གཏོགས་ལྡོག་པ་འགལ་བ་ག་ས་ལྡོག་པ་འགལ་བ་ཙམ་རེད། རྫས་གཅིག་རེད། དབང་མངོན་ཐ་མ་དེའི་གཟུང་དོན་གྱི་རིགས་འདྲ་སྐད་ཅིག་གཉིས་པ་ནི། ཡུལ་དངོས་དེའི་དམིགས་རྐྱེན་ཡིན་ནོ་གསུངས། དབང་མངོན་སྐད་ཅིག་ཐ་མ་དེའི་དུས་ཀྱི། ཨ་ནི་གཟུང་དོན་གྱི་རིགས་འདྲ་སྐད་ཅིག་གཉིས་པ་ཟེར་ལབ་ཡོང་དུས་ད་འདི། དབང་མངོན་སྐད་ཅིག་ཐ་མའི་གི་སྐབས་ལ་ཡོད་པའི་གཟུགས་ལྟ་བུ། སྒྲ་ལྟ་བུ་ག་རེ་ཡིན་ན་དེ་འདྲ་བ་དེ་ཁོ་རང་ད་ག་རང་ད་འདི་གཟུང་དོན་གྱི་རིགས་འདྲ་སྐད་ཅིག་གཉིས་པ་ནི་གསུངས་དུས་དེ་ད་སྐད་ཅིག་གཉིས་པ་ཟེར་ཡ་དེ་ཧ་ལམ་སྐད་ཅིག་ཐ་མ་ཡིན་པའི་སྐད་ཆ་ཡིན་རྒྱུ་རེད་མ་གཏོགས། ཨ་ནི། དབང་མངོན་སྐད་ཅིག་ཐ་མ་དང་དུས་མཉམ་དུ་སྐྱེས་པའི་ཆོས་ཅིག་བཞག་ཅིག་དེའི་རྗེས་སུ་བྱུང་བའི་ཨ་ནི་གཟུང་དོན་ཅིག་བཞག་དགོས་ན་དེ་ཁག་པོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་འདི་ལ་བཤད་སྟངས་གཉིས་རེད་པ། སེམས་ཙམ་པའི་ལུགས་ལ་བྱས་ན། དབང་མངོན་སྐད་ཅིག་ཐ་མ་དེ་གི་གཟུང་དོན། རེད་པ། དབང་མངོན་སྐད་ཅིག་ཐ་མ་དེ་གི་ག་ས་དབང་མངོན་སྐད་ཅིག་ཐ་མ་དེ་གི་གཟུང་དོན་གྱི་རིགས་འདྲ་སྐད་ཅིག་གཉིས་པའི་གཉིས་པ་མ་འོག་ལ་འགྲོ་གི་རེད། ག་རེ་ཟེར་ན། ག་རེ་ཟེར་ཕ་གི་འདི་ལ་བཞག་དགོས་ཀྱི་རེད་པ། ད་བག་ཆགས་ལྟ་བུ་ཅིག་ལ་བཞག་པ་ཡིན་ན་ནི་ཡང་ཁ་ཁ་རེད་མ་གཏོགས་དེ་ལ་ཡང་སྣང་བའི་གཟུང་དོན་དང་ཨ་ནི་རྒྱུ་ཡི་གཟུང་དོན་གཉིས་བཤད་ཡོང་དུས་སྣང་བའི་གཟུང་དོན་དེ་ཁོ་རང་དང་དུས་མཉམ་དུ་དགོས་ཀྱི་ཡོད་རེད། ད་ལྟ་འདིའི་སྐབས་སུ་གསུང་ཡ་དེ་དབང་མངོན་སྐད་ཅིག་ཐ་མའི་གཟུང་དོན་དེ་ག་དུས་ཡོད་རེད་ཟེར་ན་དབང་མངོན་སྐད་ཅིག་ཐ་མའི་སྔ་ལོགས་དེ་མ་ཐག་ཏུ་ཡོད་རེད། དབང་མངོན་སྐད་ཅིག་ཐ་མའི་སྔ་ལོགས་དེ་མ་ཐག་ཏུ་བྱུང་བའི་གཟུགས་དེ་གི་རིགས་འདྲ་སྐད་ཅིག་གཉིས་པ་དེ་དབང་མངོན་སྐད་ཅིག་ཐ་མ་དང་དུས་མཉམ་དུ་ཡོད་རེད། དེ་འདྲ་བའི་དབང་མངོན་སྐད་ཅིག་ཐ་མ་དང་དུས་མཉམ་དུ་ཡོད་པའི་གཟུགས་དེ་ཨ་ནི་ཡུལ་དངོས་ཀྱི་དམིགས་རྐྱེན་རེད། འདི་མདོ་སྡེ་པའི་ལུགས་དེ་འདྲ་རེད། དམིགས་རྐྱེན་ཡིན་ནོ། དེས་ན་དབང་མངོན་རྫོགས་པའི་རྗེས་དེར་ཡུལ་དངོས་དུས་ཀྱིས་མཐོང་བའི་མཐར་ཐུག་པའི་སྐད་ཅིག་མ་གཅིག་སྐྱེ་བ་ཡིན་ནོ་གསུངས། ད་དེ། དབང་མངོན་རྫོགས་པའི་ཟེར་དུས་གོང་ལ། དབང་མངོན་ཡོངས་རྫོགས་གྲུབ་ཚར་བ། དེ་བྱེད་དུས་ད་ལྟ་འདི་ལ་རྒྱུན་མཐར་སྐྱེ་བ་རང་ཁས་ལེན་གྱི་ཡོད་པ་སོང་ཙང་། དབང་མངོན་སྐྱེ་བ་མ་རྫོགས་ཀྱི་བར་དུ་ཡུལ་དངོས་མི་སྐྱེ་བ་རེད། དབང་མངོན་སྐྱེ་བ་རྫོགས་པ་དང་མཉམ་དུ་ཡུལ་དངོས་དུས་ཀྱིས་མཐོང་བའི་མཐར་ཐུག་པ་གཅིག་སྐྱེ་བ་དེ་ཨ་ནི། འདུག་སེ་བྱས་ཏེ་རྐྱེན་གསུམ་ངོས་བཟུང་ཡོང་དུས་གོང་ལ་ད་རྒྱུན་མཐར་སྐྱེ་བ་དེ་ཁས་བླངས་བྱས་རྐྱེན་དེ་དབང་མངོན་སྐད་ཅིག་ཐ་མ་རང་ལ་བཞག་དགོས་ཀྱི་རེད་ཟེར་འདུག་སེ་བྱས། ད་འོ་ན་དེ་ངེས་བྱེད་ཀྱི་ཚད་མ་གང་གིས་ངེས་ཀྱི་རེད་ཟེར་ལབ་ན་སློབ་དཔོན་ཆོས་མཆོག་གིས། གཞན་དག་གིས་ཡུལ་དངོས་མེད་པར་རྒོལ་བ་ལ་དེ་དག་གི་དོགས་པ་བཟློག་པའི་ཕྱིར་དུ་མདོ་མཛད་པས། ད་འདི་ལྟ་སྟེ་སློབ་དཔོན་ཕྱོགས་གླང་བྱས། ལུང་ལས་གྲགས་པ་ཙམ་ཞིག་བཤད་ཀྱི་འདི་ལ་ཚད་མ་གཞན་བཙལ་བར་བྱ་བ་མ་ཡིན་ནོ་ཞེས་གསུངས་པས། ད་དེ་སློབ་དཔོན་ཕྱོགས་གླང་གི་དགོངས་པ་བཞེས་ནས། སློབ་དཔོན་ཕྱོགས་གླང་གི་དགོངས་པ་བྱེད་དུས་ལུང་ལས་གྲགས་པ་ཟེར་ཡ་ཞིག་མ་གཏོགས། ཚད་མ་གཞན་བཙལ་བར་བྱ་བ་ནི་མ་ཡིན་ཟེར་དུས་དངོས་སྟོབས་ཀྱི་ཚད་མ་དང་ ག་ས་དངོས་པོ་སྟོབས་ཞུགས་ཀྱི་རྗེས་དཔག་དང་མངོན་སུམ་ལ་སོགས་པ་རྩ་བར་བྱ་བ་མ་ཡིན་ནོ་ཞེས་གསུངས་པས་སློབ་དཔོན་ཆོས་མཆོག་ཡིད་ཀྱི་དངོས་སུ་འཇལ་བྱེད་ཀྱི་ཚད་མ་མེད་པར་བཞེད་པ་ཡིན་ནོ་ཞེས་ཟེར་བ་ནི་སྐྱེས་བུ་དམ་པ་རྣམས་ལ་སྐུར་པ་འདེབས་པ་ཡིན་ཏེ། རིགས་པའི་དབང་ཕྱུག་སུ་ཡང་ཚད་མས་མ་གྲུབ་བཞིན་དུ་མངོན་སུམ་གྱི་དབྱེ་བ་བྱེད་པ་མི་སྲིད་པའི་ཕྱིར་རོ། དེས་ན་དཔྱད་པ་གསུམ་གྱིས་དག་པའི་ལུང་གིས་རྟགས་ཡང་དག་ལ་བརྟེན་ནས་དཔོག་དགོས་པས་སོ་སོའི་སྐྱེ་བོ་རྣམས་ལ་ཡིད་ཀྱི་མངོན་སུམ་ཤིན་ཏུ་ལྐོག་གྱུར་དུ་བཤད་པ་ཡིན་ནོ། ད་དེ་གསལ་པོ་བྱས་ནས། དེ་འདྲ་བའི་དུས་ཀྱིས་མཐོང་བའི་མཐར་ཐུག་པའི་སྐད་ཅིག་མ་གཅིག་ལ་སྐྱེ་བ་དེ་ག་རེ་རེད་ཟེར་ལབ་ན་དེ། དཔྱད་གསུམ་གྱིས་དག་པའི་ལུང་ལ་བརྟེན་ནས་སྐྱེ་དགོས་པ་མ་གཏོགས། ཨ་ནི་ཚད་མ་གཞན་རྩ་བར་བྱ་བ་མ་ཡིན་ཟེར་ལབ་དུས་སྤྱིར་འཇལ་བྱེད་ཀྱི་ཚད་མ་མེད་པར་བཤད་པ་མ་ཡིན། དངོས་སྟོབས་རྗེས་དཔག་དང་མངོན་སུམ་གྱི་ཚད་མ་རྩ་བར་བྱ་བ་མ་ཡིན་པ་གྲགས་པའི་ཡིད་ཆེས་ཀྱི་རྗེས་དཔག་ལ་བརྟེན་ནས་ཨ་ནི་རྟོགས་དགོས་པ་དེའི་བཞེད་པ་ཡིན་གསུངས་རྒྱུ་བྱས། དེ་བྱེད་དུས། སོ་སོ་སྐྱེ་བོ་རྣམས་ལ་ཡིད་ཀྱི་མངོན་སུམ་ཤིན་ཏུ་ལྐོག་གྱུར་དུ་བཤད་བྱས་འདུག་བྱས། ད་འཕགས་པ་རྣམས་ལ་ཡིད་མངོན་ཤིན་ཏུ་ལྐོག་གྱུར་མ་ཡིན་པ་དེ་འདྲ་ཡོད་ཀྱི་རེད་འདུག་བྱས། དེས་ན་སོ་སོ་སྐྱེ་བོ་རྣམས་ཀྱི་ཡིད་ཀྱི་མངོན་སུམ་ཡིད་ཆེས་རྗེས་དཔག་གིས་གྲུབ་པ་ཡིན་གྱི་དངོས་སྟོབས་ཀྱི་ཚད་མ་སོགས་ཀྱིས་མི་གྲུབ་བོ་ཟེར་ཏེ་དོན་དག་དེ་རེད། གང་ལ་ཚད་མ་གཞན་རྩ་བར་བྱ་བ་མ་ཡིན་ཟེར། སློབ་དཔོན་ཆོས་མཆོག་གིས་འདི་ལ་ཚད་མ་གཞན་རྩ་བར་བྱ་བ་མ་ཡིན་ཞེས་གཞན་ཞེས་ཁྱད་པར་དུ་བྱས་པས་ཀྱང་ཚད་མ་གཅིག་བཞེད་པ་གོ་བར་བྱའོ་ཟེར། ད་དེ་གོ་དོན་དཔེ་ཡག་པོ་འདུག་བ། ཚད་མ་གཞན་རྩ་བར་བྱ་བ་མ་ཡིན་ཟེར་ལབ་དུས་ཚད་མ་མང་པོ་ཡོད་པ་སོང་ཙང་ཨ་ནི་གཅིག་ཡོད་པ་གསལ་པོ་གོ་གི་འདུག་ཟེར་འདུག་ཟེར། ད་དེ་ལ་རྩོད་སྤོང་། དེ་ལ་རྩོད་སྤོང་དེ་ལ། འོ་ན་སོ་སོ་སྐྱེ་བོའི་རྒྱུད་ཀྱི་གཟུང་འཛིན་ཡིད་ཀྱི་མངོན་སུམ་དེ་ཤེས་པ་མེད་ན་མངོན་སུམ་དུ་མི་རུང་བས་ཤེས་པར་འགྱུར་ལ། དེ་ལྟ་ན་རང་མྱོང་བྱེད་རང་རིག་མངོན་སུམ་གྱིས་མྱོང་དགོས་པས་མངོན་སུམ་ཚད་མས་གྲུབ་པར་འགྱུར་ལ། ད་རང་རིག་མངོན་སུམ་གྱིས་རྟོགས་དགོས་ཀྱི་རེད། དེ་ལྟ་ན་གང་ཟག་དེ་ལ་ཤིན་ཏུ་ལྐོག་གྱུར་དང་འགལ་ལོ་ཞེ་ན། ཨ་ནི་ཡིད་མངོན་གང་གི་རྒྱུད་ལ་ཡོད་ན། ཡིད་མངོན་དེ་གང་ཟག་སུའི་རྒྱུད་ལ་ཡོད་ན། ཁོ་རང་གིས་མངོན་སུམ་དུ་རྟོགས་དགོས་ཀྱི་འདུག་རང་རིག་མངོན་སུམ་དུ་བ། རང་རིག་མངོན་སུམ་མེད་ན་འགྲིག་གི་མི་འདུག་ཤེས་པ་རེད་འདུག་བ། འོ་འདུག་སེ་བྱས་ནས་ཤེས་པ་ཡིན་ན་རང་མྱོང་རང་རིག་མངོན་སུམ་གྱིས་གྲུབ་དགོས་ཀྱི་རེད། དེ་ལྟ་ན་ནི་གང་ཟག་དེ་ལ་ཤིན་ལྐོག་དང་འགལ་འགྲོ་གི་འདུག་ཟེར་ལབ་ན་རང་ལུགས་བྱས་ན། ཤེས་པ་ཡིན་ན་རང་མྱོང་རང་རིག་མངོན་སུམ་གྱིས་མྱོང་བས་ཁྱབ། རང་མྱོང་རང་རིག་མངོན་སུམ་གྱིས་རྟོགས་པས་མ་ཁྱབ། འོ་འདུག་སེ་བྱས་ནས་ལབ་བྱས། ད་དེ་ལ་ཡ། རིགས་པ་ཁག་ཁ་ཤས་ཅིག་གིས་དགག་གི་ཡོད་རེད། ག་འདྲ་དགག་གི་ཡོད་རེད་ཟེར་ན་རིགས་པ་དང་པོ་དེ་ལ་འོ་ན། དེ་སྐད་སྨྲ་བའི་གང་ཟག་ཁྱེད་རང་གི་རྒྱུད་ཀྱི་ཤེས་པ་ཡང་ཡིན་ལ། དུས་ཀྱིས་མཐོང་བའི་མཐར་ཐུག་པ་ཡིན་པའི་གཞི་མཐུན་དེ་ནི་ཁྱེད་རང་གི་རྒྱུད་ཀྱི་རང་རིག་མངོན་སུམ་ཚད་མས་གྲུབ་པར་ཐལ། དེ་ཁྱོད་རང་གི་རྒྱུད་ཀྱི་ཤེས་པ་ཡིན་པའི་ཕྱིར། འདོད་ན་འཕགས་པར་ཐལ་ལོ། འདི་རྒྱལ་བ་དགེ་འདུན་གྲུབ་པས་གང་ཟག་གི་བདག་མེད་ཀྱི་ཁྱད་པར་དུ་བྱས་པའི་སོ་སྐྱེའི་ཤེས་པ་རང་མྱོང་རང་རིག་མངོན་སུམ་གྱིས་རྟོགས་ན་དེ་ནི་འཕགས་པར་ཐལ་གྱི་རེད་གསུང་ཡ་དང་དོན་དག་འདྲ་བོ་རེད། ཏན་ཏན། གང་ཟག་སུའི་རྒྱུད་ལ་ཡིན་ན་ད་འདི། བླ་མ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱི་ནམ་རྒྱུན་གསུང་སྟངས་དེ་དཔེ། ཡང་ཁོ་ཆ་མཚོན་པོ་ཡོད་རེད། བླ་མ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱིས་འདི་འདྲ་གསུང་གི་ཡོད་རེད། དུས་ཀྱིས་མཐོང་བའི་མཐར་ཐུག་པའི་སྐད་ཅིག་མ་གཅིག་ལས་མེད་པའི་ཤེས་པ་གང་ཡིན་པ་དེ་དུས་མཐའི་སྐད་ཅིག་མ་དང་ཤེས་པའི་གཞི་མཐུན་རེད་གསུང་གི་ཡོད། ཡང་མཁས་པ་མང་པོ་ཅིག་གིས་ག་རེ་གསུང་གི་ཡོད་རེད་ཟེར་ན། དུས་མཐའི་སྐད་ཅིག་མ་དང་ཤེས་པའི་གཞི་མཐུན་ཟེར་ཡ་དེ་ཁག་ཁག་ཅིག་བཞག་ནས། དུས་མཐའི་སྐད་ཅིག་མ་དང་ཤེས་པའི་གཞི་མཐུན་ཟེར་ཡ་དེ་ལ་ཡིན་གཅིག་མིན་གཅིག་ཉེར་ལེན་གྱི་འབྲས་བུ་མེད་མཁན་ཅིག་ལ་བཞག་བྱས་འོ་འདུག་སེ་གནང་མཁན་ཡང་ཡོད་རེད། དཔེར་ན་ང་རང་ཚོ་མར་མེ་སྐད་ཅིག་ཐ་མ་ཞེས་པ་ལྟ་བུ་དང་ཤེས་པ་དགྲ་བཅོམ་ཐ་མའི་སེམས་ཞེས་པ་ལྟ་བུ་དེ་འདྲ་ལ་ཡང་དུས་མཐའི་སྐད་ཅིག་མ་བཞག་གི་རེད་མ་གཏོགས། ཨ་ནི་དུས་ཀྱིས་མཐོང་བའི་མཐར་ཐུག་པའི་སྐད་ཅིག་མ་གཅིག་ལས་མི་གནས་པའི་ཤེས་པ་གང་ཡིན་པ་དེ་དུས་མཐའི་སྐད་ཅིག་མ་ཡིན་པས་ཁྱབ་ཀྱི་མ་རེད། དཔེ་བཞག་ན་ང་རང་ཚོ་སྦྱོར་ལམ་ཆོས་མཆོག་དུས་མཐའི་སྐད་ཅིག་མ་མ་རེད། ཡིན་ན་ཡང་ཁོ་རང་དུས་མཐའི་སྐད་ཅིག་མའི་ཡུན་ཚད་ལས་མི་གནས་པ་རེད། ཁོ་དུས་མཐའི་སྐད་ཅིག་མ་མ་རེད། ཁོ་ལ་རྒྱུ་ཡོད་རེད། ཉེར་ལེན་ཡོད་རེད། དེ་འདྲ་གསུང་གི་ཡོད། ཡིན་ན་བླ་མ་རྗེ་བཙུན་ཆོས་རྒྱལ་མཚན་གྱིས་དེ་འདྲ་མ་གསུངས་པ་ཞིག་ནི་དེ་དུས་མཐའི་སྐད་ཅིག་མ་རེད། ཡིན་ན་ཡང་ཁོ་རང་ལ་ཉེར་ལེན་ཡོད་རེད། ཉེར་ལེན་གྱི་རྒྱུ་ཡོད་རེད། ཉེར་འབྲས་ཡོད་རེད། ཡིན་ན་ཡང་ཁོ་རང་དུས་ཀྱིས་མཐོང་བའི་མཐར་ཐུག་པ་གཅིག་ལས་མི་གནས་པ་ཡིན་ཙང་དུས་ཚོད་ཀྱི་ཁྱད་པར་དུ་བྱས་པའི་ཤེས་པ་རེད། དེ་ཡིན་ཙང་དུས་མཐའི་སྐད་ཅིག་མ་རེད། འོ་འདུག་སེ་བྱས་ནས་གསུངས་ཡོང་དུས་གོང་ལ་ད་ལྟ་འདིའི་སྐབས་སུ་ཡང་དུས་ཀྱིས་མཐོང་བའི་མཐར་ཐུག་པ་ཡང་ཡིན་པའི་གཞི་མཐུན་ཅིག་བཞག་ཡོང་དུས་མདུན་གྱི་དམ་བཅའ་བའི་རྒྱུད་ལ་བཞག་ཡོང་དུས་གོང་ལ་འདི་ལ་རིགས་འགྲེ་གི་ཨ་ནི་ཉེར་ལེན་ཉེར་འབྲས་མེད་དགོས་པ་ལ་སོགས་པ་དེ་ཚོ་གང་ཡང་བཤད་ཀྱི་ཡོད་མ་རེད། ཁྱོད་རང་གི་རྒྱུད་ཀྱི་རང་རིག་མངོན་སུམ་ཚད་མས་གྲུབ་པར་ཐལ། དེ་རང་རིག་མངོན་སུམ་ཚད་མས་གྲུབ་ན་དེ་མངོན་སུམ་དུ་གྲུབ་པ་ལས་འོས་མེད་པ་སོང་ཙང་། དུས་མཐའི་སྐད་ཅིག་མ་གཅིག་གི་ཚད་ལ་ཡང་ཨ་ནི་ཤེས་པ་གཅིག་མངོན་སུམ་དུ་རྟོགས་ཐུབ་ཀྱི་ཡོད་དུས་ཨ་ནི་དེ་འཕགས་པ་ཐལ་འགྲོ་གི་རེད་ད། སྤྱིར་བཏང་ནམ་རྒྱུན་འཕགས་པ་དེ་ཚོ་དུས་མཐའི་སྐད་ཅིག་མ་གཅིག་གི་ཚད་ལ་ཡུལ་ལ་མངོན་སུམ་གྱི་བྱ་བ་བྱེད་ནུས་པ་གང་ཡིན་པ་དེ་འཕགས་པ་རེད། དུས་མཐའི་སྐད་ཅིག་མ་གཅིག་གི་ཚད་ལ་ཡུལ་ལ་མངོན་སུམ་གྱི་བྱ་བ་བྱེད་མི་ནུས་པ་དེ་གང་ཡིན་པ་དེ་སོ་སོ་སྐྱེ་བོ་རེད། ད་གང་ཟག་ཅིག་གཞི་བཞག་བྱས་ན་འོ་འདུག་སེ་བྱེད་དུས་གོང་ལ་དུས་ཀྱིས་མཐོང་བའི་མཐར་ཐུག་པ་ཡིན་པའི་གཞི་མཐུན་དེ་ཁྱོད་རང་གི་རྒྱུད་ཀྱི་རང་རིག་མངོན་སུམ་ཚད་མས་གྲུབ་པར་ཐལ། དེ་ཁྱོད་རང་གི་རྒྱུད་ཀྱི་ཤེས་པ་ཡིན་པའི་ཕྱིར། འདོད་ན་འཕགས་པར་ཐལ་ལོ། རིགས་པ་གཅིག་བྱས། རིགས་པ་གཉིས་པ་དེ་ལ་གཞན་ཡང་། ཁྱེད་རང་གི་རྒྱུད་ཀྱི་ཤེས་པ་ཡང་ཡིན་ལ། གང་ཟག་གི་བདག་མེད་ཡང་ཡིན་པའི་གཞི་མཐུན་དེ། ཨ་ནི་རང་རིག་མངོན་སུམ་ཚད་མས་གྲུབ་པར་ཐལ། ད་དེ་གང་ཟག་གི་བདག་མེད་ཀྱི་ཁྱད་པར་དུ་བྱས་པའི་སོ་སྐྱེའི་ཤེས་པ་ཟེར་ན་ཁོ་སྟབས་བདེ་ཤོས་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། རེད་རེད་ལ། གང་ཟག་གི་བདག་མེད་དུ་གྱུར་པའི་ཁྱོད་རང་གི་རྒྱུད་ཀྱི་ཤེས་པ་ཟེར་ཡ་སོགས་འདྲ་པོ་ཡིན་ན་ཡང་དེ་ལ་ཁྱད་པར་ཅིག་ཡོད་རེད།